སྤྱིར་བཏང་ད་ལྟ་མཉམ་སྤྱོད་སྲོག་ཆགས་ལབ་དེ་ wretched beasties ལབ་དེ་ཐོག་མ་ཨ་ནི་ཚན་རིག་པ་གཅིག་གིས་ད་ཕྲ་དངོས་ད་ང་ཚོ་ཨ་ནི་མིག་གིས་མ་མཐོང་བའི་གི་ད་སྲིན་འབུ་རིགས་མང་པོ་ཅིག་གིས་ད་མཐོང་རྒྱུ་བྱུང་ར། ཐོག་མ་མཐོང་རྒྱུ་དེ་ལ་ཨ་ནི་ཁོང་ཚོས་ཀྱི་ཚན་རིག་པ་གིས་ད་ཉམ་ཆུང་སྲོག་ཆགས་ལབ་ནས་མིང་བཏགས་བཞག་འདུག་ད་འདི་གི་ད་འབྲེལ་བའི་གི་འགྲེལ་བཤད་ཏོག་ཙམ་སྤྲོད་ཡ་ཡིན། ཨ་ནི་ད་ང་ཚོ་དུས་རབས་17པའི་གི་16དང་17མཚམས་ལ་ད་ང་ཚོ་མི་མང་པོ་ཅིག་གིས་མིག་རྐྱང་པས་ཀྱིས་མཐོང་མི་ཐུབ་པའི་སྲིན་འབུ་རིགས་དེ་ཚོ་ཨ་ནི་ནད་སློང་གི་ཡོད། ནད་རིགས་དེ་འདྲའི་སློང་གི་ཡོད་པ་དེ་ཚོ་ཡིད་ཆེས་བྱེད་ཀྱི་ཡོད་མེད་ལ་དེ་སྒང་ལ་འགྲོ་ཡ་ལ། དང་པོ་ཉིད་ནས་ང་ཚོ་དུས་རབས་16 17གྱི་གནས་སྟངས་དེ་སྐོར་འགྲེལ་བཤད་ཏོག་ཙམ་རྒྱག་དགོས་ཀྱི་འདུག་ར། དེ་ལ་དུས་ཙམ་ལ་ཨ་ནི་ད་དུས་རབས་16 17ནང་ལོགས་ལ་ཨ་ནི་ང་ཚོ་ད་ལྟ་ཚན་རིག་པ་ད་སྐུ་ཞབས་ཨན་ཊོན་ལི་ཝིན་ཧུག་ཁོ་རང་འདྲ་ད་འཚོ་གནས་བྱེད་ཡ་གི་དུས་ཚོད་འདྲ་དེ་རེད། ཨ་ནི་ཨན་ཊོན་ལི་ཝིན་ཧུག་ཁོ་རང་འདྲ་མཚོན་པ་ཡིན་ན་ཨ་ནི་དོན་ངོ་མའི་ད་ཚན་རིག་པ་ཅིག་ཆགས་བསྡད་ཡོད་ར། ཡིན་ནའི་དུས་ཚོད་དེའི་སྐབས་ལ་ད་ང་ཚོ་གི་ཚན་རིག་པ་དང་ཚན་རིག་ལ་དེ་ག་འདྲས་བྱེད་མིན་གཞི་ནས་ཅིག་ད་དེའི་གི་ཐོག་ལ་ད་གཞི་ནས་ད་ང་ཚོ་རྟོག་འཆར་གྱི་རྟོག་འཆར་ཡག་པོ་ཚུགས་ཚར་འགྲོ་ཅིག་ཆགས་བསྡད་ཡོད་རེད། ཚན་ད་སྤྱི་ཚོགས་ནང་ལོགས་ལ། ཨ་ནི་ཁོ་རང་འདྲ་མཚོན་པ་ཡིན་ན་1631ལོ་ལ་ཨ་ནི་ཧོ་ལན་གྱི་ནང་མི་དབུལ་པོ་ཅིག་ནང་ལོགས་ལ་སྐྱེ་བ་ཅིག་ཆགས་ཡོད་འདུག་ཨ་ནི་ད་ཁོ་རང་གི་དམིགས་བསལ་ད་ཨན་ཊོན་ལི་ཝིན་ཧུག་ཁོ་རང་འདྲ་ཡིན་པ་ཡིན་ན་ག་རེ་ག་ན་ད་ཁོ་ལོ་རེ་ཡོངས་གྲགས་འདྲ་ཅིག་ཆགས་བསྡད་ཡོད་ལབ་ན་ཁོ་རང་གི་ཕྲ་མཐོང་དཔྱད་ཞིབ་དེ་ནི་ཕྲ་མཐོང་དཔྱད་ཞིབ་ཀྱི་ཐོག་ལ་ཨ་ནི་ཡོངས་གྲགས་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ལས་དུས་ཁོ་རང་གིས་ད་ད་ལྟ་ང་ཚོ་དྭངས་ཤེལ་རིགས་ལ་སྤྲོ་སྣང་སླེབས་སྟངས་དེ་ད་ག་འདྲས་སླེབས་མིན་དེ་ངེས་མེད་འདྲ་ཅིག་ཆགས་ཡོད་འདུག་ངེས་གསལ་མེད་པ་འདྲ་ཅིག་ཆགས་ཡོད་འདུག་གང་ལྟར་ཨ་ནི་དྭངས་ཤེལ་ལ་དཔེ་སྤྲོ་སྣང་ཆེན་པོ་ཞིག་སྐྱེ་བ་མ་ཟད་དྭངས་ཤེལ་རིགས་དེ་ག་འདྲས་ཅིག་བཟོ་དགོས་ཡོད་མེད་དང་དེ་འདྲའི་ཐོག་ལ་ཁོ་རང་གིས་ཨ་ནི་དུས་ཚོད་མང་པོ་ཞིག་བཏང་དེ་འདྲས་བྱས་ནས་མཐའ་མ་དེ་ལ་ཁོ་རང་གིས་དྭངས་ཤེལ་བེད་སྤྱོད་བཏང་ནས་ཨ་ནི་ཁོ་རང་གིས་ཕྲ་མཐོང་དཔྱད་ཞིབ་ཅིག་བཟོས་འདུག་ཨ་ནི་འོ་དེ་ལ་ད་ལྟ་ང་ཚོས་ཀྱི་ཨ་ནི་ལི་ཝིན་ཧུག་གི་ཨ་ནི་ཕྲ་མཐོང་དཔྱད་ཞིབ་ཡང་ལབ་ཀྱི་འདུག་ར། ད་ཕྲ་མཐོང་དཔྱད་ཞིབ་འདི་བེད་སྤྱོད་བཏང་ནས་ཨ་ནི་ཁོ་རང་གི་ཐོག་མའི་གི་ད་ག་ལོར་ངོ་མཚར་ཆེ་བའི་གི་ཤེས་བྱ་མང་པོ་ཅིག་ཤེས་འདུག་ཨ་ནི་དཔེ་ཆ་བཞག་པ་ཡིན་ན་ཁོ་རང་གི་ད་ལྟ་ང་ཚོ་ཆུ་ཡི་ཆར་ཆུ་ཡི་ཐིགས་པ་ཅིག་ཨ་ནི་ད་ལྟ་ཁོ་རང་གི་ད་ལྟ་དྭངས་ཤེལ་བཟོ་རྒྱུ་འདི་འོག་ལ་བལྟ་དུས། དེའི་ནང་ལོགས་ལ་ད་མང་ག་རེ་ཕྲ་འབུ་སྲིན་འབུ་རིགས་མང་པོ་ཅིག་འགྲོ་བསྡད་པ་ཅིག་མཐོང་བསྡད་འདུག་དེ་ལ་ཁོ་རང་གིས་མིང་ག་རེ་བཏགས་ཤག་ལབ་ན་ཨ་ནི་ཉམ་ཆུང་གི་སྲོག་ཆགས་ད་ལྟ་ཨིན་སྐད་ཐོག་ནས་wretched beasties ལབ་དེ་བཏགས་འདུག་ར། དེ་ནས་ཕྱིན་ནས་ད་དེ་འདྲའི་ཆར་ཆུ་ནང་ལོགས་ལ་སྲིན་འབུ་དེ་འདྲ་ཡོད་མེད་ཅིག་ཐོག་མར་ཁོ་རང་གིས་ཤེས་རྟོགས་བྱུང་ནས་ཨ་ནི་ཁོ་རང་གི་སྤྱི་ཚོགས་ནང་ཡོད་རྒྱུ་གི་མི་དེ་ཚོ་ལ་ལབ་དུས། མི་དེ་ཚོ་དང་པོ་ངོ་མཚར་སྐྱེས་ཨ་ནི་ཧང་འགྲོ་ས་ནས་བས་ཡིད་ཆེས་མ་བྱས་གནས་སྟངས་འདྲ་ཅིག་ཆགས་བསྡད་ཤག་དུས་ཚོད་དེ་ནས་ཨ་ནི་ག་ལེ་ག་ལེ་ད་ཁོ་རང་འདས་གྲོངས་ཕྱིན་འདྲ་བྱེད་དུས་ཨ་ནི་ག་ལེ་ག་ལེ་ཨ་ནི་ཕྱིན་ད་དུས་རབས་17པའི་མི་དེ་ཚོའི་གི་ཁྲོད་ནང་ལོགས་ལ་ཨ་ནི་དེ་འདྲའི་གི་སྲིན་འབུ་རིགས་དེ་འདྲ་ཡོད་པ་ཅིག་ངོས་འཛིན་བྱུང་འདུག་ར། འདི་ཨ་ནི་ཨན་ཊོན་ལི་ཝིན་ཧུག་ཁོ་རང་གི་ཆར་ཆུ་ཐིགས་པ་ཐོག་ནས་ཨ་ནི་ཕྲ་མཐོང་དཔྱད་ཞིབ་འོག་ལ་བལྟ་སྟེ། དེ་ནས་ཕྱིན་ནས་ཨ་ནི་ད་ལྟ་ང་ཚོ་ཕྲ་དངོས་ཀྱི་ལོ་རྒྱུས་དེ་ཐོག་མར་འགོ་བཙུགས་འདུག་ར། བྱས་ཙང་ཕྲ་དངོས་ལབ་ན་ད་ལྟ་ང་ཚོ་དེ་ཕྲ་བའི་གི་མིག་གི་རྐྱང་པའི་གི་ཁ་ཐུག་མཐོང་མ་ཐུབ་པའི་གི་ཨ་ནི་ང་ཚོ་སྐྱེ་ལྡན་རིགས་དེ་ཚོ་ལ་ཕྲ་དངོས་ལབ་འདུག་ཕྲ་དངོས་ཀྱི་ལོ་རྒྱུས་དེ་ནས་འགོ་བཙུགས་པ་འདྲ་ཅིག་ངོས་འཛིན་བྱས་འདུག་ར། ད་དེ་ཨན་ཊོན་ལི་ཝིན་ཧུག་ཁོ་རང་ཆགས་ཡོད་རེད། དེ་ཁོ་རང་གིས་བཟོས་པའི་གི་ཨ་ནི་ཕྲ་མཐོང་དཔྱད་ཞིབ་དེ་ཆགས་ཡོད་འདུག་ད་ང་ཚོ་འདི་ལ་དུས་རབས་17གྱི་མཚམས་ལ་ཨ་ནི་ཚན་རིག་ད་ང་ཚོ་དབྱིན་ཡུལ་གྱི་དང་ནུབ་ཕྱོགས་ཀྱི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཕྲ་དངོས་ལབ་དེ་ཡོད་པ་ཅིག་ཁས་ལེན་པ་གང་ཞིག་ལ་ད་དྲི་བ་གཉིས་པ་དེ་ག་རེ་ལབ་ན་ཕྲ་དངོས་དེ་ཚོའི་གི་འབྱུང་ཁུངས་དང་ཕྲ་དངོས་དེ་ཚོ་སྔོན་ལ་ཨ་ནི་ག་རེ་ཡོད་མེད་འདི་སྒང་ལ་དྲི་བ་ཅིག་སླེབས་བསྡད་ཤག་ར། འདི་ལ་དུས་ང་ཚོ་ད་དེ་ལ་ད་ང་ཚོ་འདོད་ཚུལ་དེ་འདྲའི་མ་འདྲ་བ་དེ་འདྲ་འདུག་དཔེ་ཆ་བཞག་པ་ཡིན་ན་ཨ་ནི་ཐོལ་བྱུང་གི་སྐྱེ་འཕེལ་གྱི་ལྟ་ཚུལ་ལབ་ནས་ད་དུས་རབས་17གྱི་སྤྱི་ཚོགས་ནང་ལོགས་ལ་ཨ་ནི་མི་མང་པོ་ཅིག་གིས་སྲོག་ཆགས་རིགས་དེ་ཚོ་རྒྱུད་སྔ་མ་ག་ནས་ཡོང་གི་ཡོད་མ་དེ་འདྲའི་འགྲེལ་བཤད་རྒྱག་ཡོང་དུས་ཨ་ནི་ཁོང་ཚོས་ཀྱི་གློ་བུར་དུ་ཨ་ནི་ཐོལ་བྱུང་དུ་སྐྱེ་བ་འདྲ་ཅིག་ཡིད་ཆེས་བྱེད་ཀྱི་འདུག་ར། དཔེ་ཆ་བཞག་པ་ཡིན་ན་ཤ་ལ་འབུ་རྒྱག་པ་དེ་ཤ་ལ་འབུ་རྒྱག་པ་དེ་འབུ་དེ་ཨ་ནི་ཧོབ་ཏུ་གང་བྱུང་རྒྱུ། ཨ་ནི་གློ་བུར་དུ་ད་ཐོལ་བྱུང་དུ་བྱུང་རྒྱུ་འདྲ་ཅིག་ངོས་འཛིན་བྱེད་པ་མ་ཟད། ཤིང་ཏོག་ད་ང་ཚོ་ཁྲོམ་ནས་ཤིང་ཏོག་ཉོ་རྒྱུ་དེ་ཚོ་ནང་ལ་བཞག་ཡོང་དུས་ཨ་ནི་ཤིང་ཏོག་དེ་ཚོ་ལ་འབུ་འདྲ་འཁོར་གྱི་འདུག་ད་དེ་ཚོ་ལ་ང་ཚོ་གི་རྩི་སྦྲང་ལབ་འདུག་ར། རྩི་སྦྲང་དེ་ཚོ་འཁོར་རྒྱུ་དེ་ཚོ་ཨ་ནི་འདི་ལ་གཞི་བཞག་པའི་ཐོག་ནས་ཨ་ནི་དུས་རབས་17པའི་ཚན་རིག་པ་མང་པོ་ཅིག་གིས་ཨ་ནི་སྐྱེ་དངོས་རིགས་དེ་ཚོ་རྒྱུད་སྔ་མ་རྩ་བ་ཉིད་ནས་མེད་རྒྱུ་ཅིག་གློ་བུར་ཐོལ་རྒྱག་ཏུ་བྱས་ནས་བྱུང་རྒྱུ་འདྲ་ཅིག་ལ་ངོས་འཛིན་བྱས་འདུག་འདི་ལ་ང་ཚོ་ག་ལབ་ལབ་ན་ཐོལ་བྱུང་གི་སྐྱེ་འཕེལ་ལབ་འདུག་ར། ཐོལ་བྱུང་གི་སྐྱེ་འཕེལ་གྱི་ལྟ་ཚུལ་གཞིར་བཟུང་བྱས་པ་ཡིན་ན་ཚེ་སྲོག་གི་རྣམ་གཞག་ཞིག་རང་དགར་ཕྱིར་འུར་བ་ཞིག་ཡིན་པ་ལས་ཚེ་སྲོག་སྔ་མ་ཞིག་ནས་ ཕྱིར་སྐྱེ་དགོས་པ་ཅིག་སྐྱེ་བར་མི་འདོད་པ་རེད། ད་དེ་འདྲ་རུ་ཅིག་ངོས་འཛིན་བྱེད་འདུག་ཨ་ནི་ད་དེ་འདྲའི་གི་དུས་རབས་17པའི་གི་ཨ་ནི་མི་དམངས་ཁྲོད་ཀྱི་ཚན་རིག་པ་དང་དེ་ཚོའི་གི་ནང་ལོགས་ལ་ལྟ་ཚུལ་དེ་ལ་ཨ་ནི་ཚན་རིག་པ་ད་ད་ལྟ་ལ་ཛ་རོ་ནི་སྤེ་ལན་ཛ་ནི་ནས་ཚན་རིག་པ་ཅིག་འདུག་འདི་ཁོ་རང་རེད། ཁོ་རང་འགྲོ་བཞིན་པས་ན་ཨ་ནི་དུས་ཚོད་ག་དུས་ནས་ག་དུས་བར་དེ་ལབ་ན་1729་ནས་1791མཚམས་བར་དུ་ད་ཨ་ནི་བཞུགས་འདུག་ར། འཚོ་བཞུགས། དེའི་གནས་སྐབས་དེ་ལ་སྤྱིར་བཏང་ཁོ་རང་འགྲོ་མཚོན་པས་ན་ཨ་ནི་ཁ་ལོར་དམིགས་བསལ་གྱི་ག་འདྲའི་འགྲོ་ཅི་རེད་ཞེ་ལབ་ན་མི་ཨ་ནི་ད་ཁ་ཉུང་ཉུང་བྱེད་ར། ཨ་ནི་གཙོ་བོ་དེ་བརྟག་དཔྱད་དེ་འདྲ་བྱས་ནས་མི་ལ་ཨ་ནི་མཐར་འཁྱོལ་བ་འགྲོ་བྱེད་མཁན་འགྲོ་དེ་རེད་ཤག་ད་གཙོ་བོ་ཚན་རིག་པའི་གི་ཐ་སྙད་ཚོགས་པ་ཅིག་ཐ་སྙད་ཡང་དག་པ་ཚང་རྒྱུ་རོ་ཅིག་བྱས་འདུག་ཁོང་གིས་དུས་ཚོད་འདིའི་སྐབས་ལ་ད་ང་ཚོ་ཐོས་བྱུང་གི་སྐྱེ་འཕེལ་ལྟ་ཚུལ་དེ་ལ་ཁོ་རང་ཨ་ནི་ཞེ་དྲག་ཞིག་ཁས་ལེན་ཐུབ་མི་འདུག་ར། བྱས་ཙང་ཁོ་རང་གིས་བརྟག་དཔྱད་ཅིག་བྱས་ཤག་འདི་ལ་ང་ཚོས་བརྟག་དཔྱད་འདི་གི་ཐོག་ནས་ད་ལྟ་ཐོས་བྱུང་སྐྱེ་འཕེལ་གྱི་ལྟ་ཚུལ་དེ་ལ་ལྡོག་ཐབས་འདྲ་ཅིག་བྱས་འདུག་ད་བརྟག་དཔྱད་དེ་ག་འདྲས་རེད་ཤག་ལབ་པ་ཡིན་ན་ཨ་ནི་ད་ལྟ་ང་ཚོ་ཨ་ནི་ཤེལ་དམ་ཅིག་ནང་ལོགས་ལ་ཨ་ནི་ཤ་ཁུ་དེ་འདྲས་ཤ་ཁུ་བླུགས་བཞག་རྒྱུ་གི་ཤེལ་དམ་འདི། ན་སྣོད་དམ་ལས་རོ། སྣོད་དམ་འདི་ཨ་ནི་ཡ་བད་བརྐོས་ར་གཙང་མ་གཙང་རྐྱང་ཡ་བརྐོས་ནས་ཨ་ནི་འདི་ནང་ཡོད་རྒྱུ་གི་ད་ཚེ་སྲོག་དེ་འདྲས་ཡོད་པས་ན་བད་བརྐོས་ཡ་ཞུ་བརྐོས་པས་ན་ཚེ་སྲོག་ཚང་མ་ཤི་འགྲོ་ར། དེ་ཤི་བཞག་རྒྱུ་དེ་ཨ་ནི་བད་གཙང་མ་ད་ཤེལ་དམ་འདི་ཁ་བརྒྱབ་ནས་བཞག་དུས་ཨ་ནི་ཤེལ་དམ་འདི་ནང་ལོགས་ལ་འགྱུར་བ་གང་ཡང་འགྲོ་མི་འདུག་ཤེལ་དམ་འདི་ནང་ལོགས་ག་རེ་ཡོད་པ་དེ་ད་ག་རང་ཆགས་བསྡད་ཤག་ར། ནང་ལོགས་ལ་ཨ་ནི་གི་ཕྲ་དངོས་གསར་བ་དེ་འདྲས་ཕྲ་གཟུགས་སྐྱེ་ལྡན་དེ་འདྲས་རྩ་བ་ཉིད་ནས་གསར་བ་སྐྱེ་མི་འདུག་ཕྱིས་སུ་ཁོ་རང་གིས་ནི་སྣོད་དམ་དེ་ཁ་དེ་ཕྱེ་འདུག་ར། ཨ་ནི་ཁ་ཕྱེ་ནས་བཞག་དུས་ཨ་ནི་དེ་ནང་ལོགས་ཡོད་རྒྱུ་གི་ད་ང་ཚོ་ཤ་ཁུ་འདྲ་དེ་ཨ་ནི་འགྱུར་ལྡོག་འགྲོ་ཤག་ར། དེ་འགྱུར་ལྡོག་འགྲོ་བ་མ་ཟད་དེ་ནང་ལོགས་ལ་ཨ་ནི་ཕྲ་དངོས་ཀྱི་སྐྱེ་རྡུལ་དེ་འདྲས་སྐྱེ་དངོས་དེ་འདྲས་ཨ་ནི་ད་ང་ཚོ་ད་ཕྲ་གཟུགས་ལབ་རོ། ཕྲ་གཟུགས་ལབ་དུས་ཨ་ནི་ཕྲ་སྲིན་འདྲ་དང་ཨ་ནི་གཉན་སྲིན་འདྲ་དང་ཧམ་བུ་རིགས་དེ་འདྲས་སྐྱེ་ཡག་འགོ་བཙུགས་འདུག་ར། དེ་ལབ་དུས་ཁོ་རང་གིས་གཙོ་བོ་ག་རེ་བཤད་ལབ་ན་ཨ་ནི་ད་ལྟ་ཨ་ནི་ཕྲ་དངོས་རིགས་དེ་འབྱུང་ཁུངས་སྔ་མ་ཅིག་ལ་བརྟེན་ནས་སྐྱེ་བ་མ་གཞི་ཨ་ནི་སྔ་མ་ཅིག་མེད་པའི་ཐོག་ནས་གློ་བུར་དུ་སླེབས་ཡ་དེ་ཡོང་གི་མ་རེད་ལབ་ནས་འོ་འདི་རབ་བསྒྲགས་འདྲ་ཅིག་བྱས་འདུག་ར། དེ་ཁ་ཕྱེ་བ་དེ་ནས་ཨ་ནི་དེ་ལ་འགྱུར་ལྡོག་འགྲོ་བ་དེ་ག་རེ་སྟོན་གྱི་ལབ་ན་ཕྱི་ལོགས་ལ་ད་ང་ཚོ་རླུང་ཁམས་ནང་ཡོད་རྒྱུ་གི་ཕྲ་གཟུགས་དེ་ཚོ་ཨ་ནི་དེ་ནང་འཛུལ་ནས་དེའི་ནང་ལོགས་ལ་ཨ་ནི་སྐྱེ་འཕེལ་བྱ་བ་ཅིག་ཁོ་རང་གིས་དཔང་རྟགས་སྟོན་ཐུབ་འདུག་ར། དེ་ཨ་ནི་ཚན་རིག་པ་དུས་རབས་17པའི་ཚན་རིག་པའི་མདུན་ལ་བརྟག་དཔྱད་དེ་བྱས་ནས་ཨ་ནི་ཐོས་བྱུང་སྐྱེ་འཕེལ་གྱི་ལྟ་ཚུལ་དེ་ལ་ཨ་ནི་ད་ག་ལབ་རེད། བརྟག་དཔྱད་ཀྱི་བརྒྱུད་ལམ་ཐོག་ནས་དེ་ཨ་ནི་ལྡོག་ཐབས་བྱས་ཤག་ད་འདི་ལ་དུས་ང་ཚོ་ཕྲ་དངོས་ཀྱི་འབྱུང་ཁུངས་ཀྱི་ཤེས་བྱ་འདི་གི་འཕོ་འགྱུར་འགྲོ་སྟངས་བརྗོད་ར། འོ་འདི་ཚན་རིག་པ་གཙོ་བོ་གསུམ་གྱི་ཐོག་ནས་ང་ཚོ་འགྲེལ་བཤད་རྒྱག་ཐུབ་ཡ་ཡོད་རྒྱུ་རོ་ཅིག་རེད་ཤག་དང་པོ་འདི་ང་ཚོ་ཨ་ནི་ཚན་རིག་པ་ཐོག་མར་ཕྲ་དངོས་ལ་ཅིག་ཡོད་པ་ཅིག་ཕྲ་དངོས་ལབ་དུས་ང་ཚོ་ཨ་ནི་microbes ལབ་དོ་ཨིན་སྐད་ཐོག་ནས་microbes ལབ་དུས་ཕྲ་བའི་གི་སྐྱེ་ལྡན་ལབ་ཡོད་ར། མིག་གིས་མ་མཐོང་ཡ་གི་སྐྱེ་ལྡན། བྱས་ཙང་ད་ཕྲ་དངོས་ཐོག་མར་ཡོད་པ་ཧ་གོ་མཁན་དེ་ད་ལྟ་ཚན་རིག་པ་ཨན་ཊོན་ལེ་ཝིན་ཧུག་ཁོ་རང་གསུང་གི་འདུག་ཁོ་རང་ཨ་ནི་ཕྱི་ལོ་1727ལོ་ལ་ཚེ་ལས་འདས་ནས་ཨ་ནི་དེ་ནས་བཟུང་སྟེ་ཨ་ནི་སྤྱི་ཚོགས་ཀྱི་ཁྲོད་ནང་ལོགས་ལ་ཕྲ་དངོས་ཡོང་བ་དེ་ཨ་ནི་ཚང་མས་ཀྱི་ཁས་ལེན་པ་ཡོངས་གྲགས་འདྲ་ཅིག་ཆགས་བསྡད་ཤག་ཨ་ནི་དེ་ཙམ་དུ་མ་ཟད་དེའི་སྐབས་ལ་ད་ཕྲ་དངོས་ཡོང་བ་ཙམ་དུ་མ་ཟད་ཕྲ་དངོས་དེ་ཚོ་ཐོག་མར་ག་འདྲ་བྱུང་རེད་ལབ་དུས་ཁོ་རང་ཚོ་གི་ཐོས་བྱུང་གི་སྐྱེ་འཕེལ་གྱི་རྣམ་གཞག་དེ་ཁས་ལེན་གྱི་འདུག་ར། དེ་ནས་ཨ་ནི་ཚན་རིག་པ་ད་ལྟ་ལ་ཛ་རོ་སྤེ་ལན་ཛ་ནི་ཁོ་རང་འདྲ་མཚོན་པ་ཡིན་ན་ཁོ་རང་བས་ཨ་ནི་ག་ལབ་རེད། བློ་རིག་བཀྲ་བ་བྱས་རང་བྱུང་གི་ཚན་རིག་པ་ཅིག་ཆགས་བསྡད་ཤག་ཁོ་རང་གིས་ད་ཐོས་བྱུང་སྐྱེ་འཕེལ་གྱི་ལྟ་ཚུལ་དེ་ལ་ཨ་ནི་ཁས་ལེན་ཞེ་དྲག་བྱེད་མི་འདུག་ཁོ་རང་གིས་བརྟག་དཔྱད་གཙོ་བོ་ཨ་ནི་གཉིས་བྱས་འདུག་ར། བརྟག་དཔྱད་དང་པོ་དེ་ག་རེ་བྱས་ཟེར་ན་ཐོས་བྱུང་རྣམ་གཞག་ལ་ལྡོག་ཐབས་ཀྱི་བརྟག་དཔྱད་དེ་བྱས་ཤག་ད་ལྟ་དེ་ལ་དཔེ་རིས་སྟོན་རྒྱུ་ཞིག་ལྟ་བུ་དེ་རེད། བརྟག་དཔྱད་གཉིས་པ་དེ་ཨ་ནི་ཕྲ་དངོས་དེ་རྣམས་རང་ཉིད་གཉིས་སུ་གྱེས་ནས་ཨ་ནི་སྐྱེ་འཕེལ་བྱེད་པའི་ལྟ་ཚུལ་དེ་ལ་ཨ་ནི་བརྟག་དཔྱད་ག་འདྲ་བྱས་ནས་བྱས་ཡིན་མིན་ཅིག་འདུག་ར། ད་འདི་ད་ལྟ་འདི་ག་ལ་འགྲེལ་བཤད་མ་བརྒྱབ་གོང་ནས་ཨ་ནི་ཕྲ་དངོས་རིགས་འདིའི་ཐོག་ལ་ཡང་ཚན་རིག་པ་ད་ལྟ་ཌི་སུ་ཤི་ཡོར་ལགས་འདི་གི་འདྲ་མཚོན་པ་ཡིན་ན་ཁོ་རང་གིས་ག་ལབ་ལབ་ན་ཨ་ནི་ཕྲ་དངོས་རིགས་དེ་ཚོ་རང་ཉིད་གཉིས་སུ་གྱེས་ནས་ཨ་ནི་རིགས་མྱུག་སྐྱེ་འཕེལ་བྱེད་ཀྱི་ཡོད་རེད་ལབ་ནས་ཐོག་མར་མཐོང་མཁན་ཁོ་རང་འདྲ་ཆགས་ཤག་ཁོ་རང་གིས་ག་ལབ་པ་རེད། ད་ཕྲ་དངོས་དེ་དག་ནང་ལོགས་ལ་གཉེན་སྒྲིག་བྱས་ནས་གཉེན་སྒྲིག་གི་དགའ་སྟོན་ལ་རོལ་རྒྱུ་མི་འདུག་ཟེར། ཐོག་མར་ཁོང་གིས་ད་འདི་འདྲ་ཅིག་གསུངས་ཤག་ད་འདི་ག་ལབ་ལབ་ན་ཨ་ནི་ང་ཚོས་ད་བར་དུ་ང་ཚོས་མཐོང་རྒྱུ་གི་སྐྱེ་ལྡན་རིགས་མང་པོ་ཅིག་ཁོ་རང་གིས་ག་ལབ་ལབ་ན་ད་བར་དུ་ང་ཚོས་མཐོང་རྒྱུ་སྐྱེ་ལྡན་རིགས་མང་པོ་ཅིག་ཨ་ནི་སྐྱེ་ལྡན་གཉིས་ད་སྐྱེ་ལྡན་གཉིས་མཉམ་དུ་སྦྱོར་ནས་ཨ་ནི་སྐྱེ་འཕེལ་བྱེད་ཀྱི་ཡོད་པ་ཅིག་མཐོང་བསྡད་འདུག་ཡིན་ན་ཡང་ཁོ་རང་གིས་ཐོག་མར་ག་ལབ་ན་སྐྱེ་ལྡན་གཅིག་སྐྱེ་འཕེལ་བྱེད་ཡ་ལ་ཡིན་གཅིག་མིན་གཅིག་སྐྱེ་ལྡན་ཕོ་དང་མོ་གཅིག་དགོས་མ་དགོས་པ་བྱས། རང་བཞིན་གྱི་སྐྱེ་ལྡན་གཅིག་ཁོ་རང་གཉིས་ལ་ཁ་གཉིས་ལ་གྱེས་ནས་ཨ་ནི་ཁོ་རང་གི་རིགས་དེ་འཕེལ་ཐུབ་ཀྱི་རེད་ལབ་ནས་ཐོག་མར་ནི་ཚན་རིག་པ་ཌི་སུ་ཤི་ཡོར་གྱིས་ལབ་འདུག་ད་འདི་ལབ་བཞག་རྒྱུ་དེ་ལ་ནི་ད་ལྟ་སྤེ་ལན་ཛ་ནི་གི་ནི་ཕྲ་མཐོང་དཔྱད་ཤེས་འོག་ལ། ཨ་ནི་ད་ལྟ་ཕྲ་སྲིན་རྐང་གཅིག་རང་གཅིག་བཞག་ར། རྐང་གཅིག་བཞག་འདི་བརྟག་དཔྱད་བྱེད་དུས་ར། ཨ་ནི་འདི་བྱེད་དུས་རྐང་གཅིག་དེ་དུས་ཚོད་མང་པོ་ཞིག་འགྲོ་ཡོང་དུས་ཙམ་ལ། ཨ་ནི་རྐང་གཅིག་དེ་གཉིས་ཆགས། གཉིས་དེ་བཞི་ཆགས་འདྲ་བྱས་ནས་ཨ་ནི་དེ་ལ་གྲངས་ཀ་འཕེལ་འགྱུར་ནང་བཞིན་དེ་འདྲའི་མཐོང་ཐུབ་འདུག་ད་དེའི་བརྟག་དཔྱད་དེ་ནི་ཚན་རིག་པས་ཀྱི་འཕྲོས་ལ་བརྟག་དཔྱད་དེ་བྱས་ནས་ཨ་ནི་དེ་འདྲའི་དེ་ཏག་ཏག་རེད་ཤག་ལབ་ཅོ་ར་དེ་འདྲའི་བཟོ་ནས་རབ་བསྒྲགས་བྱེད་འདུག་ར། ད་དེ་ང་ཚོའི་ཕྲ་དངོས་ཀྱི་འབྱུང་ཁུངས་ཀྱི་ཤེས་བྱ་གི་འཕོ་འགྱུར་འགྲོ་སྟངས་དེ་ག་ནང་འདུག་བྱས་ནས་ཨ་ནི་འགྲེལ་བཤད་རྒྱག་ཚར་བ་ཡིན།